ད་དེ་འདྲས་ནི་བྱེད་མ་དགོས་པ་རེད། བཀྲ་ཤིས་འགུལ་སྐྱོད་བཏང་ཡོད་རེད། བཀྲ་ཤིས་རིལ་འགྲོ་ཡ་ཡོད་རེད། བཀྲ་ཤིས་ཕྱོགས་གནམ་ལ་ཡར་འཕར་ཡ་ཡོད་རེད། དེ་ཚོ་ཚང་མ་ལོ་བཀྲ་ཤིས་གནམ་ལ་གཅིག་འཕར་འགྲོ་དུས་སྒོ་ནས། ལུས་ཀྱི་བའི་ལུས་ཧྲིལ་པོ་ཁོ་རང་བྱ་བ་བྱེད་པའི་ནང་དོན་ཕྱིན་ཚར་བ། བཀྲ་ཤིས་མར་རིལ་འགྲོ་དུས་ད་ག་རེད། བཀྲ་ཤིས་ཀྱི་ལུས་ཧྲིལ་པོ་ཁོ་རང་མར་ཅིག་རིལ་བའི་གི་བྱ་བ་སྒྲུབ་པ་བྱེད་པ་དེ་ལ་ཕྱིན་པ་རེད། ཆ་ཤས་དང་ཡན་ལག་སོ་སོ་ཕྱེ་རྒྱུ་མི་འདུག་ཨ། ཨོ་དེ་འདྲའི་རིགས་སུ་གཏོགས་པ་དེ་ཚོ་ཚང་མ་ལོ་ད་གཅིག་པུ་གང་ཟེར་བ་རེད། བྱེད་པ་པོ་ཡོད་ལ་ཨ་ནི་ག་རེ་ཆགས་པ་རེད། བྱེད་འབྲེལ་ལས་ཚིག་མ་ཡིན་ཟེར་ཡ་ཆགས་རེད་ད། བྱེད་པ་པོ་ཡོད་ལ་བྱེད་འབྲེལ་ལས་ཚིག་མ་ཡིན་ཟེར། ད་རྩོལ་བཅས་བྱ་བ་རེད་དམ་མ་རེད་ཟེར་ཡ་དེ་ག་འདྲ་ཆགས་རེད། ད་ལྟ་བཀྲ་ཤིས་གཡང་དུ་མཆོངས་ཟེར་རྩོལ་བཅས་བྱ་བ་རེད་དམ་མ་རེད་ཟེར་ཡ་ག་རེ་ལས་ཀ་བྱེད་མཁན་འདུག་མི་འདུག་ལྟ་རེད། བཀྲ་ཤིས་གཡང་ལ་མཆོངས་པའི་གི་ལས་ཀ་ཅིག་བྱེད་རོགས། རྩོལ་བ་དང་བཅས། རྩོལ་བ་དང་བཅས་མ་བཅས་ཟེར་ཡ་དེ་བྱེད་པ་པོས་ལས་ཀ་དེ་བྱས་སོང་མི་སོང་ལྟ་རེད། བྱེད་པ་པོས་ལས་ཀ་དེ་བྱས་སོང་ན་དེའི་བྱ་བ་དེ་རྩོལ་བ་དང་བཅས་རེད། བྱེད་པ་པོས་བྱ་བ་བྱེད་མི་ཐུབ་ན་བྱ་བ་དེ་རྩོལ་བ་དང་བཅས་ཡོད་མ་རེད། རྩོལ་མེད་བྱ་བ་ཟེར་ཡ་ཆགས་རེད། རེད་བ། འོ་དེ་ཡིན་དུས་དེ་འདྲའི་གི་ཐོག་ལ་བཞག་པའི་ཐོག་ནས་རྩོལ་བཅས་བྱ་བ་ཡིན་ན་བྱེད་པ་པོ་ཡོད་དགོས་ཀྱི་རེད། རེད། དེ་ལས་བྱེད་འབྲེལ་ལས་ཚིག་ཡིན་དགོས་མ་རེད་ཟེར་བྱས། ད་ད་ལྟ་བཀྲ་ཤིས་གཡང་ལ་མཆོངས། མར་བསྡད་ཡར་ལངས་ཟེར་ག་བཀྲ་ཤིས་མར་བསྡད་ཡར་ལངས་ག་རེ་ལབ་ཡིན་ནའི་ད་འདི་ཆགས་རེད། ད་བྱེད་པ་པོ་ཡོད་ཀྱང་བྱེད་འབྲེལ་ལས་ཚིག་མ་ཡིན་ཟེར། རྩོལ་བཅས་བྱ་བ་ཡིན་པ་བྱས། འོ་དེ་ཐུགས་ལ་ཡར་བཞག་ད་ད་ག་ནང་བཞིན་བྱས་འདི་ཐུགས་ལ་ངེས་ཚར་དུས་ནམ་སང་རྩོལ་མེད་བྱ་བ་ཡིན་ན། ད་རྩོལ་མེད་བྱ་བ་ཟེར་ཡ་དེ་ད་ག་རེ་ཆགས་རེད། དེ་ཅི། བྱེད་པ་པོ་མེད་པའི་བྱ་བ་ཟེར་ཡ་ཆགས་སོང་ང་། བྱེད་པ་པོ་མེད་པའི་བྱ་བ། དེ་དུས་ད་ད་ལྟ་དེ་བྱ་བྱེད་ཐམས་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་ལ་ཡ། རྩོལ་མེད་བྱ་བ་ཡིན་ལ་བྱེད་མེད་ལས་ཚིག་ཡོད་རེད། བྱེད་མེད་ལས་ཚིག་དང་རྩོལ་མེད་བྱ་བ་ཟེར་ཡ་ཆགས་སོང་ང་། བྱས་ཙང་རྩོལ་མེད་བྱ་བ་ཟེར་ཡ་དེ་བྱེད་པ་པོ་མེད་པའི་གི་བྱ་བ་དེ་བྱ་བ་སྒྲུབ་པར་བྱེད་པ་དེ་ལ་རྩོལ་མེད་ལས་ཚིག་བྱས་རེད་བ། ད་བྱེད་མེད་ལས་ཚིག་ཟེར་དུས་ག་རེ་ཆགས་རེད། བྱེད་མེད་ལས་ཚིག་ན། ཚུར་ཁེགས་རེད་དང་ཁེགས་མ་རེད་བསམ་བློ་བཏང་། བྱེད་མེད་ལས་ཚིག་ཡིན་ན་རྩོལ་མེད་བྱ་བ་ཡིན་དགོས་ཀྱི་འདུག་མི་འདུག་ད་དེ་ཅིག་ཡི་གེ་གཏའ་མ་དེ་བཤད་ཚུལ་དེ་ཕལ་ཆེར་ཐུགས་ལ་ཤར་ཚར་རེད། བྱེད་མེད་ལས་ཚིག་ཡིན་ན་རྩོལ་མེད་བྱ་བ་ཡིན་དགོས་ཀྱི་རེད་དང་མ་རེད། རྩོལ་མེད་བྱ་བ་ཡིན་ན་བྱེད་མེད་ལས་ཚིག་ཡིན་དགོས་ཀྱི་རེད་བ། རྩོལ་མེད་བྱ་བ་ཟེར་དུས་བྱེད་པ་པོ་མེད་པའི་གི་བྱ་བ་ཟེར་ཡ་ཅིག་གོ་དགོས་རེད་བ། རྩོལ་མེད་བྱ་བ་ཡིན་ན་བྱེད་མེད་ལས་ཚིག་ཡིན་པས་ཁྱབ། བྱེད་མེད་ལས་ཚིག་ཡིན་ན་རྩོལ་མེད་བྱ་བ་ཡིན་དགོས་མ་རེད་ཟེར། ད་བྱེད་མེད་ལས་ཚིག་ཡིན་ལ་རྩོལ་མེད་བྱ་བ་མ་ཡིན་མཁན་ག་རེ་ཡོད་རེད། ད་ད་ཅི་བཀྲ་ཤིས་འགྲོ་བ་དང་ལངས་པ་དང་ཟེར་ཡ་དེ་ཚོ་བྱེད་འབྲེལ་ལས་ཚིག་མ་ཡིན་ཟེར་ལབ་ཚུལ་དུ་བྱེད་མེད་ལས་ཚིག་ཆགས་རེད། བྱེད་མེད་ལས་ཚིག་ཆགས་རེད། རེད། དེ་ལས་རྩོལ་བཅས་བྱ་བ་རེད་དང་མ་རེད་ཟེར་ན་རྩོལ་བཅས་བྱ་བ་རེད། རྩོལ་མེད་བྱ་བ་མ་རེད། འོ་དེ་འདྲས་ཀྱི་ཁྱད་པར་ཕྱེ་བྱས་བྱེད་འབྲེལ་ལས་ཚིག་ག་ས་རྩོལ་བཅས་བྱ་བ་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་མི་དགོས་པ་དང་། འོ་ཡ་བྱེད་མེད་ལས་ཚིག་རྩོལ་མེད་བྱ་བ་ཡིན་ན་བྱེད་མེད་ལས་ཚིག་ཡིན་དགོས་ཀྱང་། བྱེད་མེད་ལས་ཚིག་ཡིན་ན་རྩོལ་མེད་ཀྱི་བྱ་བ། རྩོལ་མེད་བྱ་བ་ཡིན་མི་དགོས་པ་དེ་འདྲས་ཁྱད་པར་སྦྱོར་དང་ངོ་སོང་ང་། ཡ་ཡ། དེ་ནས་ད། ད་ལྟ་དེ་བྱ་བའི་སྐོར་ད་ལྟ་ཁྱེད་རང་ཚོ་ཞུ་ཡ་དེ་བྱ་བའི་སྐོར་ད། ད་བྱ་བའི་སྐོར་མ་ཅིག་འདུག་ཞུ་ཡོང་དུས་སྒོ་ནས་ད་བྱེད་འབྲེལ་ལས་ཚིག་ཟེར་མཁན་དེ་ག་འདྲས་ཅིག་ཡིན་མིན་དང་། འོ་ཡ། ཨ་ནི་ག་སོགས་བྱེད་མེད་ལས་ཚིག་ཟེར་མཁན་དེ་ག་འདྲས་ཅིག་མིན་དབྱེ་བ་ཅིག་ཕྱེ་བ་རེད། དབྱེ་བ་ཕྱེ་བ་རེད། ད་དབྱེ་བ་ཕྱེ་བས་ན་ད་ཡང་ཅིག་བི་ཀའི་དཀའ་གནད་གསལ་བའི་མེ་ལོང་གཞུང་དེ་བ་ལ་ཡ་ཨ་ནི་ཚིག་དེ་འདྲས་བརྡ་དོན་དངོས་ཀྱི་ལས་ཚིག་ཟེར་ཡ་ཞིག་གླེང་དགོས་རེད། ད་དེ་ཚོ་ཡིན་ནའི་གང་ལྟར་བྱ་བྱེད་ཐ་དད་པའི་ལས་ཚིག་དང་ནང་དོན་གཅིག་པ་རེད་ད། བྱ་བྱེད་ཐ་དད་པ་ཟེར་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ངོ་བོ་སོ་སོ་དཔྱད་རྒྱུ་ཡོད་པའི་གི་ཨ་ནི་བྱ་བའི་རིགས་ལ་ཨ་ནི་བྱ་བྱེད་ཐ་དད་པའི་ལས་ཚིག་ཟེར་གྱི་རེད་བ། ད་དེ་བརྡ་དོན་དངོས་ཀྱི་ལས་ཚིག་ཟེར་དཀའ་གནད་གསལ་བའི་མེ་ལོང་དབྱངས་ཅན་གྲུབ་པའི་རྡོ་རྗེ་ཐུན་མོང་མ་ཡིན་པའི་བི་ཀའི་ལེགས་བཤད་རིགས་ཅིག་རེད། དེ་ལ་ཡང་བརྡ་དོན་དངོས་ཀྱི་ལས་ཚིག་ཅེས་གསུངས་གནང་གི་རེད། བརྡ་དོན་དངོས་ཀྱི་ལས་ཚིག་ད་ལྟ་བརྡ་དོན་དངོས་ཀྱི་ལས་ཚིག་གསུང་ཡ་དེ་ག་རེ་ཟེར་ན་བྱེད་པ་པོ་དངོས་ཟེར་ཡ་སོགས་ཆགས། བདག་ཟེར་ཡ་དེ་བྱེད་པ་པོར་གོ། ཨ་ནི་བྱེད་པ་པོ་བདག་ཟེར་ཡ་དེ་བྱེད་པ་པོར་གོ་བྱས་བྱེད་པ་པོ་དངོས་ཡོད་པའི་གི་ཨ་ནི་བྱ་ཚིག་ཟེར་ཡ་ཆགས། ད་ད་ལྟ་བཀྲ་ཤིས་འགྲོ་ལ་སོགས་པ་དེ་ཚོ་འགྲོ་བ་དེ་བྱེད་པ་པོ་ཡོད་རེད། བྱེད་པ་པོ་དངོས་མ་རེད་ཟེར། བྱེད་པ་པོ་དངོས་ཡོད་ན་བྱ་བའི་ཡུལ་ལས་ངོ་བོ་ཐ་དད་པ་ཅིག་ཡོད་དགོས་རེད་ཟེར་ཡ་དེ་རེད། བྱེད་པ་པོ་དངོས་ཡོད་ཟེར་ཡ་དེ་ཨ་ནི་དངོས་སུ་ཡོད་ཟེར་ཡ་དེ་དངོས་ཡོད་ཟེར་ཡ་བྱ་བའི་ཡུལ་ལས་ངོ་བོ་ལོགས་ཀ་ཅིག་ཡོད་པ་ཅིག་ལ་བརྡ་དོན་དངོས་ཟེར་ཡ་ཅིག་གོ། བརྡ་དོན་དངོས་ཟེར་དུས་སྒོ་ནས་བྱ་བའི་ཡུལ་ལས་ངོ་བོ་གཞན་པའི་གི་བྱེད་པ་པོ་ཅིག་ཡོད་པ་ཅིག་ལ་བརྡ་དོན་དངོས། བདག་དེ་བྱེད་པ་པོ་ལ་གོ་བྱས་འདི་དངོས་ཡིན་མིན་དེ་ཨ་ནི་བྱ་བའི་ཡུལ་ལས་ངོ་བོ་གཞན་པའི་བྱེད་པ་པོ། ངོ་བོ་གཞན་མ་ཤེས་ཀྱི་འདི་གི་ཐོག་ནས་བརྡ་དོན་དངོས་དང་ཕལ་པའི་ཁྱད་པར་ཆགས་རེད་ད། གོ་བྱུང་བ། མདོར་ན་ཚིག་རིགས་མི་འདྲ་བ་མ་གཏོགས་གོ་རྒྱུ་བྱེད་འབྲེལ་ལས་ཚིག་ཟེར་ཡ་ཅིག་གོ་དགོས་རེད་ད། བྱེད་འབྲེལ་ལས་ཚིག་ཟེར་ཡ་གོ་དགོས་རེད། ད་ད་ནང་བཞིན་གྱི་ད་གིན་གང་ཟེར་དགོས་རེད། ད་འདིའི་ཞོར་ལ་ཡང་བརྡ་དོན་ཕལ་པའི་ལས་ཚིག་ཟེར་ཡ་ཅིག་གླེང་དགོས་རེད་བ། ད་བརྡ་དོན་དངོས་ལབ་ཚར་དུས་སྒོ་ནས། བརྡ་དོན་ཕལ་པའི་ལས་ཚིག་ཟེར་ཡ་ཅིག་གླེང་དགོས་རེད། དེ་ཡང་ད་དཀའ་གནད་སེལ་བའི་མེ་ལོང་གཞུང་ཚིག་གི་ཐ་སྙད་རེད། བརྡ་དོན་ཕལ་པའི་ལས་ཚིག་ཟེར་དེའི་ལྡོག་ཕྱོགས་ཤིག་རེད། བརྡ་དོན་དངོས་ཀྱི་ལས་ཚིག་ཟེར་ཡ་དེའི་ལྡོག་ཕྱོགས་རེད། ད་ནང་དོན་དེ་ཚོ་ཞུས་ཚར་རེད། བདག་བྱེད་པ་པོ་ཡོད་པ་གང་ཞིག་ལ་ཡང་བྱ་བའི་ཡུལ་ལ་ངོ་བོ་གཞན་པ་མེད་མཁན་གྱི་བྱ་ཚིག་སྦྱོར་བ། ད་ལྟ་བཀྲ་ཤིས་འགྲོ་ཉལ་ལངས་ཟེར་ཡ་སྦྱོར་བ་དེ་བརྡ་དོན་ཕལ་པའི་ལས་ཚིག་རེད། བརྡ་དོན་དངོས་ཀྱི་ལས་ཚིག་མ་རེད་ཟེར་དུས་དེ་བརྡ་དོན་ཕལ་པ་རེད་ཟེར་དུས་སྒོ་ནས་བྱེད་པ་པོ་ཡོད་ཟེར་ལབ་ཚར། དེ་ནས་ཡོད་པ་གང་ཞིག་ལ་ཨ་ནི་བྱ་བའི་ཡུལ་ལ་ངོ་བོ་གཞན་པ་ཅིག་མེད་ཟེར་དུས་བརྡ་དོན་དངོས་མ་རེད། བརྡ་དོན་ཕལ་པ་རེད་ཅེས་ལབ་པ་རེད། ད་ད་ལྟ་འདིའི་རིགས་དེ་ཚོ་ལ་ཡང་། ད་ལྟ་བཀྲ་ཤིས་འགྲོ་བ་ལ་སོགས་པ་དེ་ཚོ་ལུས་ཧྲིལ་པོའི་གི་བྱ་བ་བྱེད་པའི་གི་ནང་དོན་དེ་ཚོ་ད་བརྡ་དོན་ཕལ་པའི་ལས་ཚིག་ཟེར་གྱི་རེད། དེ་མ་ཡིན་པའི་གི་ཐ་སྙད་ག་རེ་ཡོད་རེད། ཡང་གཞུང་ནང་དེ་འདྲས་ཐོན་དགོས་རེད་ད། གང་ཟེར་བ་རེད། བྱེད་ལས་ཙམ་དང་འབྲེལ་བའི་ངག་བྱེད་ལས་ཙམ་དང་འབྲེལ་བའི་ངག་ཟེར་ཡ་ཅིག་ཐོན་དགོས་རེད། དེ་ཡང་ད་ད་ལྟ་དེ་ཚོ་གོ་དགོས་རེད། བརྡ་དོན་ཕལ་པའི་ལས་ཚིག་ཚང་མ་ལོག་ལ་ཡ་བྱེད་ལས་ཙམ་དང་འབྲེལ་བའི་ངག་ཟེར་ཡ་དེ། འོ་བྱེད་ལས་ཙམ་དང་འབྲེལ་བ་རེད། བྱེད་པ་པོ་དང་བྱ་བའི་ཡུལ། བྱེད་ཟེར་ཡ་དེ་བྱེད་པ་པོ་བྱེད། ལས་ཟེར་ཡ་བྱ་བའི་ཡུལ་བྱེད། དེ་གཉིས་ཡོད་ཙམ་དང་འབྲེལ་བའི་གི་བྱ་ཚིག་ཅིག་རེད། རེད། དེ་ལས་དེ་གཉིས་ཐ་དད་ཡོད་མ་ཙམ་ཙམ་འདྲ། དེ་གཉིས་ཐ་དད་པ་མེད་པ་ཅིག་ལ་ཡང་ཐ་དད་པ་ཡོད་པ་དེ་བཅད་བྱས་ཐ་དད་མ་རེད་ཟེར་ཤེས་དགོས་རེད་བ། ཙམ་འདྲའི་ངོ་བོ་ལ་ཡང་དེ་གཉིས་ཐ་དད་མ་ཡིན་པ་དེ་གོ་དགོས་རེད་ད། གོ་བྱུང་བ། བྱས་ཙང་བརྡ་དོན་ཕལ་པའི་ལས་ཚིག་ཨ་ནི་བྱེད་ལས་ཙམ་དང་འབྲེལ་བའི་ངག་ཟེར་ཡ་ཅིག་འདུག་ཟེར་བྱས། ཨ་ནི་གང་ཟེར་དཀའ་གནད་སེལ་བའི་མེ་ལོང་གཞུང་ཚིག་ནང་ཐ་སྙད་དེ་འདྲའི་གླེང་དགོས། གང་ལྟར་གོ་རྒྱུ་དེ་དེ་འདྲའི་ཅིག་ལ་གོ་དགོས་རེད་ད། ཐ་སྙད་རྣམ་གཞག་མང་པོ་ཅིག་བྱས་ཤེས་པ་དེ་མཚམས་མཚམས་ང་རང་ཚོ་ཐ་སྙད་ལ་རྨོངས་བྱས། ཨ་ནི་ནང་དོན་ཨ་ལས་གོ་བ་ལེན་མ་ཐུབ་པའི་གནས་ཚུལ་ཆགས་འགྲོ་འདུག་ཡིན་དུས་ཐ་སྙད་རྣམ་གཞག་མང་པོ་ཡོད་བསྡད་པ་དེ་གོ་བ་དང་མ་སོང་བ་གི་ད་བྱེད་འབྲེལ་ལས་ཚིག་ཟེར་ཡ་ཅིག་དང་བྱེད་མེད་ལས་ཚིག་ཟེར་ཡ་དེ་གཉིས་ལ་ཚུར་ཅིག་གོ་རྒྱུ་ཡོད་པ་ཅིག་ཐུགས་ལ་བཞག་ན། འོ་ཡ། ད་འདུག་བྱས་ཏེ་བྱ་བའི་རྣམ་གཞག་ཕལ་ཆེར་ད་དེ་འདྲའི་རིགས་མེད་འགྲོ། འོ་རེད། ད་ད་འདི་ད་ད་རེད། ད་འདི་འོ་རེད། ད་དེ་ལ་འདི་ཅིག་ཞུ་རྒྱུ་ཡོད་རེད་ཡ། ད་བྱ་བྱེད། ད་འདི་ནང་ནས་སྤྱིར་ད་ནི་ངས་སྤྱི་བཏང་ཅིག་སྐད་བཤད་པ་རེད། སྤྱིར་བྱ་བ་ལ་ཡང་རྩོལ་བཅས་བྱ་བ་ཟེར་ཡ་རྩོལ་མེད་བྱ་བ་ཟེར་ཡ་ཅིག་གཉིས་ཡོད་རེད། རྩོལ་བཅས་བྱ་བ་ལ་རིགས་དེ་འདྲས་དེ་འདྲས་ཡོད་རེད། རྩོལ་མེད་བྱ་བ་ཟེར་ཡ་དེ་རིགས་དེ་འདྲས་དེ་འདྲས་ཡོད་རེད། ཁྱད་པར་དེ་འདྲས་ཡོད་རེད་ཟེར་མར་ཞུས་པ་རེད། ད་དེ་ནས་བྱ་བྱེད་ལས་གསུམ་གྱི་བྱ་བ་ཟེར་ཡ་དེ་ཁོ་རང་ལ་ཡང་ནང་གསེས་ཀྱི་དབྱེ་བ་ཞིག་ཕྱེ་རྒྱུ་ཡོད་རེད། བྱ་བྱེད་ལས་གསུམ་ནང་གི་བྱ་བ་ཟེར་ཡ་དེ་ལ་དབྱེ་བ་ག་འདྲས་ཕྱེ་རྒྱུ་ཡོད་རེད་ཟེར་ན། ད་དེ་ལ་ཡང་ང་རང་ཚོ་གཞུང་ནས་གསུང་གི་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་གཉིས་གསུངས་གནང་གི་རེད་བ། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་གསུངས་གནང་གི་རེད་ད། ད་འདི་སྤྱིར་བྱ་ཚིག་གི་རྣམ་གཞག་སྐོར་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱིར་བྱ་ཚིག་གི་ཁྱད་པར་ག་རེ་ཡིན་མིན་སྐོར་བཤད་ཀྱི་ཡོད་མ་རེད། བྱ་བྱེད་ལས་གསུམ་ཞེས་བཤད་བྱས་འདིའི་ནང་གི་བྱ་བ་དེ་ལ་ཡང་ཨ་ནི་ཁྱད་པར་དུ་མ་སོང་བྱས་པ་ཡིན་ན། ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་བྱས་རིགས་གཉིས་ཕྱེ་རྒྱུ་ཡོད་རེད་ཅེས་གསུངས་གནང་བ་རེད། ད་འདིར་ད་དེ་ལ་ཡང་ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་དང་། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་རིགས་གཉིས་ཆགས་པ་རེད་རོ། ད་ཁོ་རང་མིང་བསྡུས་བྱས་པས་ན། མིང་ཚུར་ཏོག་ཏོག་ཅིག་བསྡུས་བཞག་ན། དེ་ལ་ཡང་ཨ་ནི་ཡང་གཞུང་ནང་ལ་ཐ་སྙད་དེ་འདྲ་མང་པོ་གླེང་དགོས་རེད། ཨ་ནི་འཁྲུག་མ་ཐེབས་བྱས་བྱས། ད་དེ་ལ་ཡང་བྱེད་པའི་ལས་ཞེས་བྱས་མིང་དེ་བསྡུས་བཤད་དུས་ངོ་ནས་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཨ་ནི་བྱེད་པའི་ལས་ཞེས་ཚུར་བསྡུས་བཤད་པ་དེ་འདྲ་ཡོང་གི་རེད། ཡང་དཔེ་ཆ་ཚང་ཅིག་བསྡུས་བཤད་བྱེད་ལས་ཞེས་གསུངས་བཤད་པ་དེ་འདྲ་ཡོང་གི་རེད། མདོར་ན་ཁོ་རང་གི་མིང་བསྡུས་བྱས་པ་ཅིག་ལ་གོ་བ་མ་གཏོགས་ཡང་བྱེད་པའི་ལས་ཟེར་དུས་གཞན་དག་ཅིག་ལ་གོ་འགྲོ་ཡི་ཅིག་དང་བྱེད་ལས་ཟེར་དུས་ཡང་གཞན་དག་ཅིག་ལ་གོ་འགྲོ་རྒྱུ་མེད་པ་བྱས། ད་ནང་བཞིན་གྱི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་ཅིག་ཡོད་རེད། འདི་ཡང་ཨ་ནི་གང་ཟེར་བ་རེད། དེ་ལ་ཡང་བྱ་བའི་ལས་ཟེར། བྱ་བའི་ལས་ཟེར་ཡ་ཅིག་དང་ཚུར་བསྡུས་དུས་སྒོ་ནས་བྱ་ལས་ཞེས་བྱས་འདུག་གསུངས་གནང་གི་རེད་ད། མདོར་ན་ཁོ་རང་ཅིག་མིང་ཚིག་རྒྱས་བསྡུས་ཙམ་མ་གཏོགས་དོན་གྱིས་ད་གོ་རྒྱུ་གཅིག་བྱས། ད་གོ་རྒྱུ་འདི་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་དུས་ཁ་གསལ་བྱེད་པ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་དུས་ཁ་གསལ་བྱེད། རེད་བ། ཁ་གསལ་པོ་ཡོད། ཁ་གསལ་ཡོད་པའི་ཚིག་ཐོག་ནས་ད་ག་རོ་ཅིག་གོ་བརྡ་འཕྲོད་ཚར་ནས། བྱེད་པ་པོ་ལ་ཡོད་པ་ཞེས་བྱ་བ་ནི་བྱ་བ་རེད་རོ། བྱེད་པ་པོ་ཟེར་དུས་སྒོ་ནས་ལས་ཀ་བྱེད་མཁན་དེ་ལ་གོ་གི་ཡོད་པ། བྱེད་པ་པོ་ལ་ཁོ་རང་ལ་ཡོད་པའི་ལས་ཀ་ཟེར་ཡ་སོགས་ཆགས་རེད་བ། བྱ་བའི་ཡུལ་ཟེར་དུས་ནས་ད་ལྟ་དེ་ང་རང་ཚོ་དེ་བྱ་བྱེད་ལས་གསུམ་ན་ལས་ཟེར་ཡ་དེ་ལས་ཀ་བྱེད་ཡ་ཟེར་བ། བྱ་བའི་ཡུལ་ཁོ་རའི་སྟེང་དུ་ཡོད་པའི་གི་བྱ་བ་ཅིག་ལ་ཡ་དང་། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་གི་རེད་ད། བྱ་བའི་ཡུལ་ལ་ཡོད་པའི་བྱ་བ། ད་མདོར་ན་ག་འདྲ་ཅིག་ཟེར་གི་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་དང་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་ད་ག་འདྲ་ཅིག་གོ་དགོས་རེད་ཟེར་ན། བྱེད་པ་པོས་བྱ་བ་གང་ཞིག་སྒྲུབ་པར་བྱེད་པའི་ཚེ། ད་དཔེར་ན་ཆ་བཞག་ན། བཀྲ་ཤིས་ཀྱིས་སྤོ་ལོ་རྩེས་ལབ་ཡོང་དུས། བྱེད་པ་པོ་གང་ཡང་རུང་བ་ཞིག་གིས་བྱ་བ་ཞིག་སྒྲུབ་དགོས་རེད་བ། བཀྲ་ཤིས་ཀྱིས་སྤོ་ལོ་རྩེས་ཟེར་དུས་བྱེད་པ་པོ་གང་ཡང་རུང་བ་ཞིག་གིས་བྱ་བ་ཞིག་བྱེད་དགོས། དེ་བྱེད་པའི་ཚེ། བྱ་བ་གཙོ་བོ་དེ་མ་ཚུར་བསྒྲུབ་བྱའི་བྱ་བ་གཙོ་བོ་རྩེ་བ་དེ་རེད། རྩེ་བ་དེ་རེད། ད་རྩེ་བའི་ཁ་ཐུག་ལ་ཡང་། རྩེ་མཁན་གཅིག་དང་རྩེ་ཡག་གཅིག་གཉིས་ཡོད་དེ་དུས་ངོ་ནས་རྩེ་ཡག་དེ་བྱ་བའི་ཡུལ་བྱས། རྩེ་མཁན་དེ་བྱེད་པ་པོ་བྱས། ད་བྱེད་པ་པོ་ད་ལྟ་བཀྲ་ཤིས་བྱས། བྱ་བའི་ཡུལ་རྩེ་ཡག་དེ་སོང་ཙང་རྩེ་ཡག་སྤོ་ལོ་དེ་རེད་བ། དེ་དུས་ད་བཀྲ་ཤིས་དང་སྤོ་ལོ་ཁོ་རང་གཉིས་སྒང་ལ་ཡང་ལས་ཀ་ག་རེ་ཐོན་གྱི་འདུག་དེ་ལྟ་ཡ་རེད། བཀྲ་ཤིས་སྤོ་ལོ་རྩེ་བའི་ཁ་ཐུག་ལ་ཡ། བཀྲ་ཤིས་ཕར་བལྟས་བྱས་ལུས་ཀྱི་རྣམ་འགྱུར། འགུལ་སྐྱོད་བཏང་བའི་རྣམ་འགྱུར་ག་རེ་མཐོང་གི་འདུག་དེ་ལྟ་རྒྱུ་རེད། དེ་ག་རེ་མཐོང་གི་འདུག་ནས། གང་ཡོད་པ་དེ་ད་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་ཆགས། བཀྲ་ཤིས་སྤོ་ལོ་རྩེ་བའི་ཁ་ཐུག་ལ་ཡ། སྤོ་ལོ་རྩེ་བའི་སྐབས་ལ་ཡ་བྱ་བའི་ཡུལ་ད་སྤོ་ལོ་སོང་ཙང་། སྤོ་ལོ་རྩེ་བའི་ཁ་ཐུག་སྤོ་ལོ་ཁོ་རའི་སྒང་ལ་བལྟས་བྱས་འགུལ་སྐྱོད་བཏང་བའི་རྣམ་འགྱུར་ག་རེ་མཐོང་གི་འདུག་དེ་གང་སྤོ་ལོ་ཁོ་རང་ལ་བལྟས་བྱས་མཐོང་གི་ཡོད་ཙང་དེའི་སྟེང་དུ་ཡོད་ཙང་ཡོད་པའི་རྒྱུ་མཚན་མཐོང་དགོས་རེད་བ། དེའི་སྟེང་ལ་ཡོད་ཙང་མཐོང་དགོས་རེད། བྱེད་པ་པོ་བཀྲ་ཤིས་སྤོ་ལོ་རྩེ་བའི་ཁ་ཐུག་བཀྲ་ཤིས་ཁོ་རའི་སྒང་ལ་བལྟས་བྱས་འགུལ་སྐྱོད་བཏང་བའི་རྣམ་འགྱུར་ག་རེ་མཐོང་གི་འདུག་དེ་ཚོ་གང་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་ཆགས་རོགས། ད་ཡོད་རོགས་ལུང་པ་གང་ཡོད་རོགས། བཀྲ་ཤིས་སྤོ་ལོ་རྩེ་བའི་ཁ་ཐུག་ལ། སྤོ་ལོ་རྩེ་ཟེར་ཁོ་ར་བྱ་བ་ཨ་མ་དེ་རེད། བྱ་བ་གཙོ་བོ་དེ་རེད། བྱ་བ་དེ་མ་ཚོ་གཙོ་བོ་དེ་སྒྲུབ་པར་བྱེད་པ་ལ་ཨ་ལས་སྔོན་ལ་ཡ་བྱ་བའི་གི་བུ་གའི་རྣམ་གཞག་ཆུང་ཙག་མང་པོ་ཅིག་བྱས་པའི་ཐོག་ནས་བྱ་བ་དེ་བྱེད་དགོས་གོ་རོགས། བཀྲ་ཤིས་སྤོ་ལོ་རྩེ་དུས། བཀྲ་ཤིས་ཁོ་རའི་འགུལ་སྐྱོད་བཏང་པའི་རྣམ་འགྱུར་ག་རེ་ཡོད་རེད། ཁོ་རྒྱུག་གི་རེད། ཁོ་མཆོང་གི་རེད། ཁོ་རྐང་པ་རྒྱག་གི་རེད། ལག་པ་རྒྱག་གི་རེད། འོ་ད་ཁོ་རིལ་འགྲོ་གི་རེད། ཁོ་ལངས་ཡོང་གི་རེད། ཁོ་བརྡབ་འགྲོ་གི་རེད། ཁོའི་སྒང་ལ་ཡ་ལུས་ཀྱི་རྣམ་འགྱུར་མང་པོ་ཞིག་མཐོང་ཡ་རེད། ཁོ་སྐོར་ར་རྒྱག་གི་རེད། འོ་ད་ཁོ་ཤམ་པོའི་ད་ཁ་ཆུ་མ་ཆུ་ཁོ་ལ་བྱེད་ཡ་ཡོད་རེད། དེ་ལུས་ཀྱི་རྣམ་འགྱུར་དེ་འགུལ་སྐྱོད་བཏང་བའི་རང་བཞིན་དེ་ཚོ་ཆ་ཚང་བཀྲ་ཤིས་སྟེང་དུ་མཐོང་གི་ཡོད་ཙང་དེ་ཚོ་ཚང་མ་ད་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་ཆགས་རེད། ད་བྱ་བ་རེད་རེད་བ། བཀྲ་ཤིས་རྒྱུག་པ་ཟེར་དུས་ཁོ་ནི་རྒྱུག་མ་བཅུག་བཀྲ་ཤིས་རྒྱུག་མ་བཅུག་དེ་བཀྲ་ཤིས་ལ་བལྟས་ནས་མཐོང་ཡ་རེད་མ་གཏོགས་སྤོ་ལོས་བལྟས་བྱས་བཀྲ་ཤིས་རྒྱུག་གི་འདུག་མི་འདུག་མཐོང་ཡ་ཡོད་མ་རེད་བ། སྤོ་ལོ་བྱ་བའི་ཡུལ་རེད། བཀྲ་ཤིས་ཀྱིས་རྐང་པ་བཀྱག་གི་འདུག་མི་འདུག་སྤོ་ལོ་ལ་གཞུས་སོང་མི་གཞུས་སོང་གཞུས་སོང་མི་སོང་ཟེར་ཡ་དེ་བཀྲ་ཤིས་ལ་བལྟས་ན་མ་གཏོགས་སྤོ་ལོ་ལ་བལྟས་བྱས་བཀྲ་ཤིས་གཞུས་སོང་མི་སོང་བལྟ་ཡ་གང་ཡང་ཡོད་མ་རེད་བ། མཐོང་མ་རེད་བ། དེ་དང་བཀྲ་ཤིས་ཕ་གིར་སྐྱོང་འགྲོ་དུས་བཀྲ་ཤིས་རིལ་འགྲོ་གི་རེད། རིལ་བ་དེ་བྱ་བ་རེད་བ། པ་རིལ་གཏོང་གི་རེད། ཨ་ལོག་ཁ་ཤས་བརྒྱབ་རིལ་འགྲོ་གི་རེད། ཨ་ལོག་བརྒྱབ་འགྲོ་གི་རེད། བཀྲ་ཤིས་མི་སྒེར་རིལ་གྱིས་ཨ་ལོག་བརྒྱབ་ཞེས་པ་དེ་ཚོ་བྱ་བ་རེད། དེའི་བྱ་བའི་རྣམ་འགྱུར་དེ་སྤོ་ལོས་བལྟས་ཀྱི་མཐོང་ཡ་ཡོད་མ་རེད། བྱེད་པ་པོ་ལ་བལྟས་ཀྱི་སྤོ་རིལ་སོང་ཨ་ས་ག་ཅེས་ཅེས་དེ་ཤེས་ཀྱི་རེད་བ། ཡིན་དུས་ཁོ་ནས་བྱ་བའི་རྣམ་འགྱུར་དེ་ལ་སོགས་པའི་མང་པོ་ཞིག་བྱ་བ་རེད། དེ་ཚོ་ཚང་མ་ད་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར། སྤྱི་མིང་དེ་ཚོ་ཚང་མའི་གི་སྤྱི་མིང་སོར་ཆེ་དང་དེ་ཚོ་ཚང་མའི་གི་སྤྱི་མིང་སོར་ཆེ་ལ་ཡང་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་གྱི་རེད།